དེ་གོ་བཏང་ནས་འགྲོ་གི་ཡོད། འགྲོ་གི་ཡོད་ལ་ས་ཆའི་རྣམ་ཐར་གོ་རྒྱུ་ལ་ཞིག་ཆོག་རིག་པའི་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་ ཡོད་ཕྱིར་ཡིན། མེད་ཕྱིར། དེ་དེ་ན་ཧོ་ཡ། རིག་པའི་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་ཡོད་མེད་གང་རུང་། ཡིན་པའི་ཕྱིར། མེད་རེད་ཨ་ལ། འོ་ད་ཁྲུས་ཟེར། ད་ལམ་གྱི་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་ཡོད་མེད་གང་རུང་། ཡིན་པའི་ཕྱིར། ཨ་ལ། གཉིས་ཀ་རྩོད་རྒྱུ། བླ་མ་མང་པོ་གི་གཞུང་ཞིག་ག་ན་གི་ནང་ན་གཉིས་ཀ་བཞག་ཡོད་ཡོད་ཀ་གཉིས་ཀ་བཞག་ཡོད། ད་གཉིས་ཀའི་དགག་བྱ་དང་ངོས་འཛིན་པ་ལ་ལམ་གྱི་དགག་བྱ་ཡང་ངོས་འཛིན་དགོས་གི། རིགས་པའི་དགག་བྱ་ཡང་ངོས་འཛིན་དགོས་གི། རིགས་པའི་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་མེད་ཀྱང་། ལམ་གྱི་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་ཡོད་པའི་ཕྱིར། ད་དང་པོ་གཅིག་གི་རྣམ་གྲངས་ཡོད་ད། མར་མར་མར་རྩ་དོན་འདི་རེད། རྩ་དོན་འདི་རེད། ཨོ་ཡ། ད་གཅིག་རྣམ་གྲངས་ཡོད་དོན་རྣམ་གྲངས་མ་ཡིན་པའི་དོན་ལ་བདེན་པ་གཉིས་ཀ་ཚང་ཞིང་། རྒྱུ་ཀ་བའི་སྟེང་གི་ཨོ་རེད། ཆོས་ཀྱི་རྒྱུ་ཀ་བའི་སྟེང་གི། རྒྱུ་ཀ་བའི་སྟེང་གི་རྣམ་གྲངས་ཡོད་པ་གཉིས་ཀྱི་བདེན་པ་གཉིས་ཀྱི་རྟགས་སུ་གཏོང་ཡོང་རེད། རྟགས་སུ་གཏོང་ཡོང་རྣམ་ཐར་གོ་ཡིན་ན་འགྱོ་ཆོག་ད་ང་གཉིས་རྟགས་སུ་གཏོང་ཡོང་རེད། ད་དེ་ཡིན་དུས་དང་པོ་ཡ་རྣམ་གྲངས་མ་ཡིན་པའི་དོན་དུ་བདེན་པའི་མཚན་ཉིད་ཅིག་ཡོད་པས། ཨོ་ཡ། རེད། སྟོང་འཛིན་གྲུབ་པ་དང་བྲལ་བའི་ངོ་བོ་དེ་རྣམ་གྲངས་མ་ཡིན་པའི་དོན་དུ་བདེན་པའི་མཚན་ཉིད་དུ་བཞག་ན་སྐྱོན་མེད་ཤག་རེད། ཁྱབ་བདེ་བ་རང་མངོན་སུམ་དུ་རྟོགས་པའི་ངོར། རང་མངོན་སུམ་དུ་རྟོགས་པའི་ངོར། རང་མངོན་སུམ་དུ་རྟོགས་པའི་ངོར་རོ། བློ་ངོར་རོ། ངོར་རོ། གཟུང་འཛིན་སྤྲོས་པ་དང་བྲལ་བ། འོ། དེ་ནི་རྣམ་གྲངས་པའི་དོན་དུ་བདེན་པའི་མཚན་ཉིད་ཅིག་ཡོད་རེད། རྣམ་གྲངས་པའི་དོན་དུ། དེ་ནི་འགྲིག་གི་རེད། རང་གིས་སྟོང་བཞིན། རང་གིས་སྟོང་བཞིན། ཆོས་ཅན་དང་ཆོས་ཉིད་གཉིས་ཀྱིས་བསྡུས་པའི་ཆོས་ཅན་གྱི་སྟེང་དུ། དགག་བྱ་བདེན་གྲུབ་མཁྲེགས་པོ་བཀག་པས་རབ་ཏུ་ཕྱེ་བ། དེ་རེད་དེ་རེད་དེ་རེད་དེ་རེད། ད་རང་གི་སྟོང་གཞི་ཆོས་ཅན། ཆོས་ཅན་ཆོས་ཉིད་དང་ཆོས་ཅན་གཉིས་ཀྱིས་བསྡུས་པའི་ཆོས་ཅན་གྱི་སྟེང་དུ། དགག་བྱ་བདེན་གྲུབ་མཁྲེགས་པོ་བཀག་པའི། དགག་བྱ་བདེན་གྲུབ་མཁྲེགས་པོ་བཀག་པས་རབ་ཏུ་ཕྱེ་བ། ཨོ་ཡ། དགག་བྱ་བདེན་གྲུབ་མཁྲེགས་པོ་བཀག་པས་རབ་ཏུ་ཕྱེ་བ་ཆོས་ཅན། ཁྱོད་མངོན་སུམ་དུ་རྟོགས་པའི་རྣམ་འགྱུར་མངོན་སུམ་གྱི་ཡོད་ཕྱིར། ག་རེ་ཟེར། དོ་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 དོ། བུམ་པ་ཅན་གྱི་བདེན་མེད་ཆོས་ཅན་ཟེར་བ། བུམ་པ་ཅན་གྱི་བདེན་མེད་ཆོས་ཅན་ཟེར། དེ་ལྟ་བུའི་རྣམ་གྲངས་མ་ཡིན། རྣམ་གྲངས་པའི་དོན་དུ་བདེན་པ་ཆོས་ཅན་ཟེར་དགོས་ཡ་ལ། ཨོ་ཡ། རང་ཉིད་མངོན་སུམ་དུ་རྟོགས་པའི། དེ་ནས་ཡང་མཉམ་གཞག་ཡེ་ཤེས་ཀྱི་ཡོད་ཕྱིར། རྣམ་གྲངས་པའི་དོན་ལ་བདེན་པ་ཆོས་ཅན། ཨོ་ཡ། རྣམ་གྲངས་པའི་དོན་ལ་བདེན་པ་ཆོས་ཅན། ཁྱོད་མངོན་སུམ་དུ་རྟོགས་པའི་བདག་སྐྱེ་དོན་ལ་མཉམ་གཞག་ཡེ་ཤེས་ཀྱི་ཡོད་ཕྱིར། མ་ཟི་མ་ཟི་མ་ཟི། ད་ནི་ཆོས་ཅན། ཤ་ཤ། ཐལ་འགྱུར་བའི་ལུགས་ནི་དེ་ལྟ་བུ་མེད། དེ་ལྟ་བུ་མེད། རང་རྒྱུད་པའི་ལུགས་ལ་རྣམ་གྲངས་མ་ཡིན་པའི་དོན་ལ་བདེན་པ་ལ་མཚན་ཉིད་དུ་འཇོག་རྒྱུ་མེད་ཀ། རྣམ་གྲངས་པའི་དོན་ལ་བདེན་པ། རྣམ་གྲངས་མ་ཡིན་པའི་དོན་ལ་བདེན་པ་ལ་མཚན་ཉིད་དུ་འཇོག་རྒྱུ་མེད་ཀ། དེ་ནི་རང་རྒྱུད་པའི་ལུགས་ལ་རྣམ་གྲངས་མ་ཡིན་པའི་དོན་ལ་བདེན་པ་ལ་མཚན་ཉིད་དུ་འཇོག་རྒྱུ་མེད་ཀ། རྣམ་གྲངས་པའི་དོན་ལ་བདེན་པ་ཆོས་ཅན། ཁྱོད་རང་མངོན་སུམ་དུ་རྟོགས་པའི་ཡ། ཐལ་འགྱུར་ནང་ལ་མཉམ་གཞག་ཡེ་ཤེས་ཡོད་ཕྱིར། རྣམ་གྲངས་པའི་དོན་ལ། མེད་ཁ་ལ། ཨོ་ཡ། དེ་ཡོད་ནི་མ་རེད་ན། ཨོ་དེ་ཡིན་དུས་ད། རྣམ་གྲངས་པའི་དོན་ལ་བདེན་པ་ཆོས་ཅན། ཡ་ཁྱོད་རང་མངོན་སུམ་དུ་རྟོགས་པའི་ཡ་མཉམ་གཞག་ཡེ་ཤེས་མེད་པའི་རྒྱུ་མཚན་དེ། ཁྱོད་རང་སྤྲོས་པ་ཡིན་པའི་ཐལ་འགྱུར་ནང་ལ་མཉམ་གཞག་ཡེ་ཤེས་མེད་པའི་རྒྱུ་མཚན་དེ། ཁྱོད་རང་མེད་པ་ཡིན་པའི་རྒྱུ་མཚན་ཡིན་པར་ཐལ། ད་དེ་ཡིན་ན། དེ་ཡིན་ན། དེ་ཡིན་ན། ཧ་ལམ་དེ་རེད། དེ་རེད། ཁ་ཆེ་ད་ཐམས་ཅད་ཡོད་པ་ཡིན་ལ། ཨོ་ཡ། ཁྱོད་རང་སྤྲོས་པ་ཡིན་པའི་མེད་པ་ཡིན་པའི་རྒྱུ་མཚན་གྱིས་ཡིན་པའི་ཕྱིར། ཁྱོད་རང་མེད་པ་ཡིན་པའི་རྒྱུ་མཚན་གྱིས་ཡིན་པའི་ཕྱིར། མེད་པ་ཡིན་པའི་རྒྱུ་མཚན་གྱིས་ཡིན་པའི་ཕྱིར། ཨོ་རེད་ལ། ཨོ་རེད་ལ། འགྲོ་འགྲོ་འགྲོ་འགྲོ། མཉམ་གཞག་ཡེ་ཤེས་མེད་པའི་རྒྱུ་མཚན་རེད་ད། ཨོ་ཡ། མ་མ་མ་མ། མེད་འགྲོ་ནི་མེད་པའི་རྒྱུ་མཚན་དེ་ཁྱེད་རང་བུམ་པ་བདེན་པས་སྟོང་པའི་སྟོང་ཉིད་དེ་ཆོས་ཅན། བུམ་པ་བདེན་པས་སྟོང་པའི་སྟོང་ཉིད་དེ་ཆོས་ཅན། ཁྱོད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་མེད་པའི་རྒྱུ་མཚན་དེ། ཁྱོད་མེད་པ་ཡིན་པའི་རྒྱུ་མཚན་གྱིས་ཡིན་པའི་ཕྱིར། ཁྱོད་མེད་པ་ཡིན་པའི་རྒྱུ་མཚན། མཉམ་གཞག་ཡེ་ཤེས་ལ་ཡང་ཐལ་འགྱུར་ལ་ཡང་འགྲོ་གི་རེད། བུམ་པ་བདེན་པས་སྟོང་པའི་སྟོང་ཉིད། མཉམ་གཞག་ཡེ་ཤེས་མེད་པའི་རྒྱུ་མཚན་དེ། བུམ་པ་བདེན་པས་སྟོང་པའི་སྟོང་ཉིད་ཆོས་ཅན། ཁྱོད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་མེད་པའི་རྒྱུ་མཚན་དེ། ཁྱོད་རང་མེད་པ་ཡིན་པའི་རྒྱུ་མཚན། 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 ཤི་བ་ཚུལ་མ་ཡིན་པར་ཐལ། ད་ཁྱོད་ཉོན། ད་ལན་རྒྱབ་ད་ཅི། རྣམ་ཐར་སྒོ་བཞི་ལན་རྒྱབ་ད་ཅི་གོ། རྣམ་ཐར་སྒོ་བཞི་ལན་རྒྱབ། ཨོ་ལགས། རྣམ་ཐར་སྒོ་བཞི་ལན་ཡིན་ན་ཡིན་ཉོན་དགོས་རེད་བ། ལགས་སོ་ལགས་སོ། ཨོ་ཡ་ད་ཡིན་ད། ཉོན་ཉོན་ཉོན། ད་ཉོན་གི་ཡོད། ཨ་མ་མ་ཧང་གི་དེ་ལ་ལོ་མང་གི་ཡོད་ལ། མི་གཏོང་བའི་ཚུལ་ལ་རྒྱལ་རོང་སྟུག་པོ་དབང་མེད་པ་ཡིན་ནོ་ཞེས་ཁས་བླངས་པ་ཡིན་ནོ། ཁོང་དེ་ལན་རྒྱབ། ཁོ་རང་དོན་དམ་བདེན་པ་དང་ཆོས་ཉིད་མ་ཡིན་པ་དང་རེད་ལ། ཁོ་རང་བློས་སྒྲོ་བཏགས་པ་ཡིན་པའི་རྒྱུ་མཚན་དེ་རེད་བ། འདི་ལ་མི་མང་གིས་གསལ་པོ་གསུངས་ཡོད་རེད་ན་ལ། འཁོར་ལོས་སྒྱུར་བའི་རྒྱལ་པོ་གི་ཁྲི་ལ་མི་དོ་བ་འདུག་པའི་དབང་མེད་པ་བཞིན་དུ། བློས་ཕར་སྒྲོ་བཏགས་པའི་ཀུན་རྫོབ་ཀྱི་རྣམ་གྲངས་པའི་བདེན་མེད་ཙམ་པོ་དེ། འོ་ཡ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་ག་ལ་འགྱུར་ཞེས་གསུངས་པའི་ཕྱིར། ད་ལྟ་ད་ཅི་ད་ལྟ་འོ་ཡ། ཡིན་ད་ཡོད། ཁྱབ་པ་ཡོད། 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 ད་ཡོད་ན། ཡོད་ན། ཡོད་ན། ཡ་ཆོས་ཉིད་གང་ཞིག་གཟུང་འཛིན་འཁྲུལ་པ་དང་བྲལ་བའི་གནས་ལུགས་དེ་ཆོས་ཅན། ཡ་རང་མངོན་སུམ་དུ་རྟོགས་པའི་སློབ་པ་འཕགས་པའི་མཉམ་གཞག་ཡེ་ཤེས། མེད་ཐལ། ཡོད། ཡོད་ཐལ། ཁྱོད་མེད་དགག་ཡིན་ཕྱིར། ཨ་མ་ལ་རྟོགས་ཀྱིས་མ་གྲུབ། ལགས་སོ། ཡིན་པར་ཐལ། དགག་པ་གང་ཞིག་རང་གིས་འཇོམས་པའི་རྫས། རང་གིས་འཕངས་པར་གྱུར་པའི་ཆོས་ཉིད་གྲུབ་པ་མེད་ཕྱིར། དགག་པ་ཡིན་པ་རྟགས་མ་གྲུབ། ཁྱོད་ཀྱིས་དགག་པ་མ་ཟད་དགག་པ་ཡིན་པར་ཐལ། དགག་པ་མཚན་ཉིད་ལྟར་འགོག་གི་ཡོད་རང་གིས། ཡང་དགག་པ་གང་ཞིག་མེད་པ་མེད་པ་མེད་པ་ཡིན་པར་ཐལ། དགག་པ་གང་ཞིག་རང་འཇོམས་པའི་རྫས། རྟགས་དང་པོ་མ་གྲུབ། ལགས་སོ་ལགས་སོ། དགག་པ་ཡིན་པར་ཐལ། རང་བཞིན་སྟོང་པའི་རང་གི་རྟགས་དང་དངོས་སུ་སྐྱེས་བུ་ཀུན་ནས་རྟོགས་པར་གསལ་བའི་ཕྱིར། ཡིན་པའི་ཕྱིར། རང་བཞིན་སྟོང་པའི་ཁྱབ་པ་མ་བྱུང་། ཁོར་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 ཁོར། ཡིན་པར་ཐལ། ཁྱབ་པ་དགག་པ་མཚན་ཉིད། ཁྱབ་པ་ཁྱབ་པ་ཁྱབ། དེ་དགག་པ་མཚན་ཉིད། ད་ང་ཡར་ལན་ལྔ་དྲུག་གཏོང་རྒྱུ་ནི་ཡིན་ད་མཁན་པོ། མཁན་པོ། ང་ཡིན་གྱི་ཁོང་གི་སློབ་མ་རེད། དེ་ངས་ཅིག་མ་འོས་པ་འདྲ་ཆགས་མི་ཟེར་ཞིག་ད་ཡིན་ད་མཁན་པོ། ད་ཞིག་གཏོང་ཡས་གནང་དགོས་ཨ། ད་ཡིན་གོ། ཨོ་ཡ་ད་ཡིན་ད། ཡ་གཟུང་འཛིན་འཁྲུལ་པ་དང་བྲལ་བའི་གནས་ལུགས་དེ་ཆོས་ཅན། དགག་པ་མ་ཡིན་པར་ཐལ། མ་ཡིན་པར་འདོད། དགག་པ་ཡིན་པར་ཐལ། ཡོད་པ་གང་ཞིག་གྲུབ་པ་མ་ཡིན་པའི་ཕྱིར། གཉིས་ཀ་མ་ཡིན། ཡོད་པ་མ་ཡིན་པར་ཐལ། ཡོད་པ་ཡིན། ཡོད་པ་གང་ཞིག་ཟེར་བ། ཡོད་པ་གང་ཞིག་གཉིས་ཀ་ཡིན་པར་ཐལ། རྟགས་དང་པོ་དེ་ཡིན་པ་གང་ཞིག་